དྲ་གྲོགས་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཡ་ད་གཞི་རིམ་མི་མང་ལས་འགུལ་གྱི་ཡང་སྡིགས་ར་གསར་པ་ཞིག་བཏང་འདུག་བ། ད་ང་ཚོའི་རེ་འབོད་དེ་ཉན་ན་ཉན་པ་རེད། མ་ཉན་ན་ནི་རྗེས་མ་གནས་ཚུལ་ལྷག་པ་ཡིན་ན། སྤོ་ལོ་མོ་ལོ་དེ་གི་དེ་གི་ཐོག་ལ་ཡ་གནས་ཚུལ་ལྷག་པ་ཡིན་ན། སྤྱི་འཐུས་རྣམ་པ་ཚོ་འགན་འཁུར་དགོས་ཀྱི་ཡོད། འོ་དེ་འདྲས་ལབ་ཡོད་ཟེར་བ། སྣང་བ་ཅིག་ལྟ་ཆོས་ལ་ཡིན་ད། སྣང་བ་ཅིག་ལྟ། ཧ་གོ་སོང་ཨ། འོ་འགན་སུས་འཁུར་དགོས་པ་རེད་ཟེར་ན། སུའི་ཆེད་དུ་ཡོང་པ་རེད་དེ་གི་འགན་འཁུར་དགོས་རེད་ད། འགོ་ཚུགས་འདུག་ཨ། འོས་ཤོག་ཟེར་ན་ཡང་མི་འདུག་ཞལ་འདེབས་ཟེར་ན་ཡང་མི་འདུག་འོ་སུའི་ཆེད་དུ་བསྡུས་ཡོད་ད་ལྟ་བར་དུ། འབུམ་80་ཆ་གྲངས་ཅིག་ཡོད་མདོག་མདོག་བཤད་ཀྱི་འདུག 80་ཡོད་ན་རེད། 800་ཡོད་ན་རེད། 8000་ཡོད་ན་རེད། འབྲེལ་བ་གང་ཡང་མི་འདུག་ཡིན་ན་ཡང་དེ་གི་དེ་ཚང་མ་ལ་སུའི་ཆེད་དུ་བསྡུས་པ་རེད། ཞལ་འདེབས་དེ་གི་དེ། སུའི་ཆེད་དུ་ཡི་གེ་ཡོང་པ་རེད། སུའི་ཆེད་དུ་ཡི་གེ་ཨ་ནི། ཆར་པ་དང་ཉི་མ་ནང་ལ་བསྡད་པ་རེད། འོ་འདི་འགན་ལེན་དགོས་རེད་ད། མ་གཏོགས་སུ་གཅིག་གིས་ཡོང་རོགས་བྱེད་ཟེར་ལབ་རྒྱུ་མ་བྱུང་ཏོ། སུ་གཅིག་གིས་ཕེབས་རོགས་བྱེད་ཟེར་ལབ་རྒྱུ་མ་བྱུང་ཏོ། སུ་གཅིག་གིས་ཕེབས་རོགས་བྱེད་ཟེར་གྱི་ཞལ་འདེབས་འབུལ་རྒྱུ་མ་བྱུང་ཏོ། སུ་གཅིག་གིས་ཕེབས་རོགས་བྱེད་ཟེར་གྱི་མགྲོན་ཤོག་ཕུལ་རྒྱུ་མ་བྱུང་ཏོ། དང་བླངས་ཐོག་ནས་ཕེབས་པ་རེད་པ། གཞི་རིམ་མི་མང་གི་ལས་འགུལ་རེད་པ། དང་དུ་བླངས་བྱས་ཕེབས་པ་རེད་པ། གནས་ཚུལ་ཐོན་པ་ཡིན་ན་དང་དུ་བླངས་བྱས་སོ་སོས་ལེན་དགོས་རེད་ད། འོ་འདི་མཁྱེན་པ་གནང་དགོས་རེད་ད། མ་གཏོགས་སྡིགས་ར་བསྐུལ་དགོས་པ། ཞེད་སྣང་བསྐུལ་དགོས་པ། ཨ་ནི་གནས་ཚུལ་ལྷག་པ་ཡིན་ན་ཨ་ནི་འགན་འཁུར་དགོས་པ། སྣང་བ་ཅིག་ལྟ་ཆོས་ད། འོ་འདི་ཞུ་ཡ་ཡིན་ད། མ་གཞི་ངས་བདུན་ཕྲག་གཅིག་སྔོན་ཅིག་ཞུས་ཡིན་པ། དེ་འདྲས་བཤད་ཀྱི་རེད་ད། ཉི་མ་ཁ་ཤས་རྗེས་ལ། ལས་དོན་དེ་ལམ་ལ་མ་ཕྱིན་པ་ཡིན་ན། ཨ་ནི་འགན་དེ་ཡར་འཁྱེར་དགོས་ཡོད་མར་འཁྱེར་དགོས་ཡོད་ཟེར་གྱི་རྩམ་པ་རང་གིས་ཟ་ནས་རྩམ་ཁུག་མི་ལ་གཡོག་གི་རེད་ད་ཟེར་གྱི་ངས་ཞུས་ཡིན་པ། ཏག་ཏག་ལབ་འདུག་བ། འོ་དེ་རེད་ད། ཚང་མས་མཁྱེན་པ་གནང་དགོས་ད། སུ་གཅིག་འགན་འཁུར་ཐུབ་ཀྱི་མ་རེད་ད། འོ་དོ་བདག་སུའི་ཆེད་དུ་ཡོང་པ་ཡིན་ན་འོ་དེ་འགན་འཁུར་དགོས་རེད། སུའི་འགོ་ཁྲིད་པ་ཡིན་ན་འོ་དེ་འགན་འཁུར་དགོས་རེད། སུའི་མགོ་སྐོར་བསླུ་བྲིད་བྱས་པ་ཡིན་ན་འོ་དེ་འགན་འཁུར་དགོས་རེད་ཟེར་གྱི་འདི་ཞུ་ཡ་ཡིན་དོ།